འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་དམག་འཁྲུག་ཛ་དྲག་འདི་ཧ་ཅང་ཆེན་པོ་འགྲོ་བཞིན་པའི་ཁྲོད་ནས། དེ་ནས་ཨི་རན་གྱིས་ད་ཨ་མི་རི་ཀ་ལ་དགྲ་ལན་གྱི་ཚུལ་དུ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་མང་པོ་ལ་དྲག་རྒོལ་བྱས་ནས། ད་དེ་ཁོ་གཉིས་བར་དམག་འཁྲུག་ཤར་དུ་ལྷུང་ནས་བཟུང་དྲག་རྒོལ་ཆེས་ཆེ་ཤོས་ཅིག་ངོས་འཛིན་བྱས་པའི་གི་ཁྲོད་ནས། དེ་ནས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ད་ལྟ་ཁུ་ཝེ་ཏི་རྒྱལ་ཁབ་ཟེར་ཡ་འདིའི་ནང་ལོགས་ལ་དེ་སྔོན་བྱུང་མ་མྱོང་བ་གི་གཏོར་རྒོལ་ཧ་ཅང་གི་ཚབས་ཆེན་ཨི་རན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་17ནང་གནས་ཚུལ་ཐོན་པ་ལྟ་བ་ན་གོང་ཞུས་ལྟར་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་ཛ་དྲག་གི་དམག་འཁྲུག་འདི་ཧ་ཅང་གི་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ཨ་ནི་ཡོངས་གྲགས་ཀྱི་ཐེངས་དྲུག་པ་དྲག་རྒོལ་བྱས་པ། དྲག་རྒོལ་འདི་འདྲ་ཡིན་ན་ཧ་ཅང་གི་ཚབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་ལ་ཨི་རན་གྱིས་དགྲ་ལན་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དགྲ་ལན་འདི་འདྲ་ཡིན་ན། ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་ཧ་ལས་པ་མང་པོ་ལ་བྱས་ནས་ཁོ་གཉིས་བར་དམག་འཁྲུག་ཤར་དུ་ལངས་ནས་བཟུང་ཨ་ནི་ཨི་རན་གྱི་དགྲ་ལན་ཆེན་པོ་འདི་ལྟ་བུ་ཅིག་དེ་སྔོན་བྱུང་མྱོང་མེད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་གཞན་པ་གཅིག་འདྲ་ཡིན་ན་ཨོ་མན་རྒྱལ་ཁབ་དང་ད་སི་རི་ཡ་དེ་ཚོ་ལ་གཏོར་རྒོལ་ཚབས་ཆེ་བ་དང་དེ་དང་འབྲེལ་བའི་ངས་གོང་དུ་ནང་བརྙན་ཐུང་ཅིག་བཟོས་ཡོད་རེད། ད་ད་རེས་ཀྱི་གནས་ཚུལ་དེ་དང་འབྲེལ་བའི་ཞིབ་ཕྲ་ཐོན་བསྡད་པ་ཅིག་ཅི་རེད་ཟེར་ཙམ་པ། ད་དྲག་རྒོལ་ཆེན་པོ་དགྲ་ལན་གྱི་དྲག་རྒོལ་ཆེན་པོ་འདི་གི་ཁྲོད་ནས་དེ་ནས་ཨི་རན་གྱི་ཤར་དུ་ཁུ་ཝེ་ཏི་རྒྱལ་ཁབ་ཟེར་ཡ་འདི་གི་ནང་ལོགས་ལ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཨི་རན་གྱིས་ཨ་ནི་ཅིག་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་གི་ཐོག་ལ་ཨ་མི་རི་ཀ་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཆེས་ཆེ་ཤོས་བྱས་ཚུལ་ཁོ་གཉིས་བར་དམག་འཁྲུག་ཤར་དུ་ལངས་ནས་བཟུང་བྱས་བསྡད་པ་དེ་རྒྱལ་ཁབ་གང་དེ་གང་དེ་རེད་འདུག་ཟེར་ཡ་ཅིག་རེད་བ། ནུབ་ཨེ་ཤེ་ཡ་གི་མངའ་ཁུལ་གྱི་རྒྱལ་ཁབ་ཡང་ན་མཚོ་ངོགས་ཀྱི་རྒྱལ་ཁབ་དེ་ཚོ་Gulf Nations ལབ་ཡ། ད་དེ་ཚོ་གི་ཐོག་ནས་བཤད་ཡོང་དུས་ཨ་ནི་UAE ལབ་ཡ་དེ་དང་བྷ་རེན་དང་ཨོ་མན་དང་སི་རི་ཡ། སོ་ཏི་ཨ་ར་བི་ཡ། ཁ་ཏར་རྒྱལ་ཁབ། དེ་བཞིན་གྱི་ཁུ་ཝེ་ཏི་ལབ་ཡ་ད་དེ་ཚོ་ནང་ལོགས་ལ་གཙོ་བོ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ད་རེས་ངས་བཤད་རྒྱུ་དེ་འདྲ་ཡིན་ན། ད་ཁ་ཏར་རྒྱལ་ཁབ། ཁ་ཏར་མ་རེད་གོ། ཁུ་ཝེ་ཏི་རྒྱལ་ཁབ་ནང་ལོགས་ལ་གཏོར་རྒོལ་ཚབས་ཆེན་དེ་འདྲ་གཏོང་ཡོད་པ་དེ་དང་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་དེ་འདི་གི་ཐོག་ལ་མར་ཞུ་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད། ད་ཁུ་ཝེ་ཏི་རྒྱལ་ཁབ་ནང་ལོགས་གཏོར་རྒོལ་གཏོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨི་རན་གྱི་དམག་དཔུང་IRGC ལབ་ཡ་འདི་གིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་ད་རེས་ཨ་མི་རི་ཀ་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་བྱས་པའི་ཁྲོད་ནས་དེ་ནས་ཁུ་ཝེ་ཏི་རྒྱལ་ཁབ་ལ་གཏོར་རྒོལ་ངན་པ་བཏང་ཡོད་ཚུལ། དེ་འདི་ནང་ལོགས་གཏོར་རྒོལ་གཏོང་རྒྱུ་དང་འབྲེལ་ཁོ་རང་ཚོ་གིས་དྲག་རྒོལ་བྱས་ཡོང་དུས་ད་དམིགས་གཏད་བྱེད་ས་འདྲ་དེ་གཙོ་བོ་ཡིན་ན་IRGC ལབ་ཡ་འདི་གིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ། གཅིག་དེ་ཁུ་ཝེ་ཏི་རྒྱལ་ཁབ་ནང་ལོགས་ཡོད་པའི་གི་སྣུམ་ཉར་ས་གི་མཛོད་ཁང་དེ་འདྲ་ཡོད་རེད་བ། Fuel Storage Tanks ལབ་ཡ། ད་དེ་འདྲའི་གི་སྣུམ་བླུག་ས་གི་དམིགས་བསལ་གི་མཛོད་དེ་འདྲའི་ཆེན་པོ་ཡོད་རེད་བ། ད་བླུག་སྣོད་འདྲ་ལབ་དགོས་རེད་བ། ད་དེ་འདྲའི་ཆེན་པོ་མང་པོ་ལ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཨ་ནི་ཁུ་ཝེ་ཏི་རྒྱལ་ཁབ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་ད་གྲགས་ཆེ་བའི་གི་འབར་མདེལ་དང་དེ་འདྲའི་སྲུང་སྐྱོབ་བྱེད་ས་གི་མ་ལག་མཚོན་ཆ་ཅིག་ཡོད་རེད་བ། Patriot System ལབ་ཡ། དེ་འདྲའི་ཅིག་ལ་གཏོར་རྒོལ་གཏོང་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཞིན་གྱི་ནི་ཁུ་ཝེ་ཏི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ཧ་ཅང་གི་མཐོ་རྒྱུགས་རང་བཞིན་ལྡན་པའི་གི་རང་རྟོགས་ནུས་པའི་གི་མཚོན་ཆ་གི་མ་ལག་ཟེར་ཡ་ཅིག་རེད་བ། Strategic Radar System ལབ་ཡ། ད་དགྲ་བོ་གི་མཚོན་ཆ་དེ་འདྲ་ཡོང་དུས་ཕྱི་ལས་རྒྱང་ཐག་རིང་པོ་གི་ཐོག་ནས་ཨ་ནི་དེ་ཤེས་རྟོགས་ཐུབ་ཡ་གི་ནུས་པ་ཡོད་བསྡད་མཁན་གྱི་མཚོན་ཆ་གི་མ་ལག་དེ་འདྲ་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲས་ཡང་ཨ་ནི་ཅིག་ཕར་ནས་གཏོར་རྒོལ་གཏོང་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཚོ་ད་ད་ལྟ་Patriot ལབ་ཡ་འདི་དང་Radar System ལབ་ཡ་འདི་ཚོ་ཡིན་ན་གཅིག་གཅིག་འདྲ་གི་ཁུ་ཝེ་ཏི་རྒྱལ་ཁབ་ནང་ལ་ཡོད་པ་འདི་ཨི་རན་གྱིས་ཅི་ཟེར་གི་རེད། ད་རེས་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་གི་འདུག་དེ་དང་མཉམ་དུ་ད་ཁུ་ཝེ་ཏི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ད་འཐུང་ཆུ་གཙང་མ་བཟོ་ས་དེ་འདྲ་ཡོད་རེད་བ། དེ་རིང་གི་འཕྲུལ་ཆས་དེ་འདྲ་བེད་སྤྱོད་བཏང་ནས་ད་ཆུ་ཁ་ཐུག་སླེབས་ཡོང་དུས་རྒྱ་མཚོ་ནང་ལ་ཆུ་ཁ་ཐུག་སླེབས་ཡོང་དུས་དེ་འདྲ་འཐུང་ཐུབ་གི་མ་རེད་བ། ད་དེ་ཚོ་ཅི་ཟེར་གི་རེད། ཕར་ཆུ་དེ་གཙང་མ་སེལ། ཨ་ནི་གཙང་མ་སེལ་ནས་གཞི་ནས་ཨ་ནི་འཐུང་ཡག་ཡོད་འཇོག་གི་བཟོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དེ་གཙང་བཟོ་བྱེད་ས་གི་དེ་རིང་གི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་། དེ་ཡིན་ཙམ་པ་ད་དེ་འདྲའི་གཙང་མ་བཟོ་ས་གི་དམིགས་བསལ་གི་ད་ཅི་ཟེར་གི་རེད། ཅིག་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་ནི་ཅི་ཟེར་གི་རེད། ཅིག་ཆུ་འཐུང་རྒྱུ་གཙང་བཟོ་བྱེད་ས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་ད་ལྟ་ཁུ་ཝེ་ཏི་རྒྱལ་ཁབ་ཀྱིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་འདིའི་ནང་ལོགས་ལ་ཡོད་པའི་གི་དེ་འདྲའི་གཙང་བཟོ་བྱེད་ས་གི་གློག་གི་ནུས་པ་འདྲ་མ་སོང་ན་ཆ་ཤས་འགའ་ཨ་ནི་ཅིག་རྦད་དེ་ཁོ་རང་ཅི་ཟེར་གི་རེད། ཅིག་གཏོར་སྐྱོན་ཆེན་པོ་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གི་ཨ་ནི་ཨི་རན་གྱི་དམག་དཔུང་IRGC དང་དེ་བཞིན་གི་ཁུ་ཝེ་ཏི་རྒྱལ་ཁབ་གཉིས་ཀ་གི་ཡོངས་གྲགས་ཐོག་ནས་བཤད་རྒྱུ་ཅིག་དེ་ཨི་རན་ཕ་ནང་ལ་ཁུ་ཝེ་ཏི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་གློག་གི་ལྟེ་གནས་ཟེར་གི་རེད་བ། Electricity Plant ཡང་ན་Power Plant ལབ་ཡ་འདི་འདྲ་ལ་ཨ་ནི་དྲག་རྒོལ་ངན་པ་ཅིག་ཕོག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙམ་པ་ ད་རེས་ཁུ་ཝེད་རྒྱལ་ཁབ་ནང་ལོགས་ལ་ལྟེ་གནས་གལ་ཆེན་པོ་མང་པོ་འདི་འདྲ་ལ་ཨ་ནི་ཅིག་ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་ཤར་དུ་ལངས་པ་མ་ཟད་པའི་གི་སྔོན་མ་དམག་འཁྲུག་བྱུང་ནས་བཟུང་ད་ལྟ་བར་དུ་ལས་ཨ་ནི་དྲག་རྒོལ་ཚབས་ཆེན་འདི་ལྟ་བུ་བྱུང་མྱོང་མེད་པ་ཆེས་ཐོག་མ་ལྟ་བུ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་དེ་གི་མཇུག་འབྲས་ལ་ཅི་ཐོན་འདུག་ཟེར་ཙམ་པ། མཇུག་འབྲས་ལ་ཡིན་ན་ད་དེ་ནང་ལ་ཡོད་པའི་གི་ལྟེ་གནས་ག་རེ་ཡིན་ན་དེ་ཚོ་མང་པོ་ཅིག་ལ་གཏོར་སྐྱོན་ཚབས་ཆེན་གཏོང་རྒྱུ། ད་མང་པོ་ཅིག་འདྲ་ཡིན་ན་ཡོངས་སུ་རྩ་གཏོར་གཏོང་རྒྱུ། ད་གཏོར་སྐྱོན་གཏོང་བ་དང་རྩ་མེད་གཏོང་རྒྱུ་ཟེར་ཡ་དེ་ཚོ་འདྲ་ལས་མ་རེད་པ། གཏོར་སྐྱོན་གཏོང་ཟེར་དུས་ད་ཅ་ལག་འདྲ་ཅིག་ཡིན་ན་དེ་ལ་སྐྱོན་ཞིག་ཤོར་བ་ཡིན་ན་བཟོ་བཅོས་རྒྱག་ཡ་ཡོད་པ་སོགས་དང་འདྲ་ཅིག་ད་རྩ་གཏོར་གཏོང་ཟེར་དུས་ཙམ་པ་ཨ་ནི་ཡོངས་སུ་རྫོགས་པ་ད་མེད་པ་ཆགས་ནས་ཅིག་བཟོ་བཅོས་རྒྱག་རྒྱུ་དེ་གང་ཡང་མེད་པ། དེ་འདྲ་ཅིག་བཤད་བསྡད་དུས་ད་དེ་གཉིས་ཀ་གི་གནད་དོན་དེ་ད་རེས་དྲག་རྒོལ་འདི་གི་འོག་ནས་ཁུ་ཝེ་ཐི་རྒྱལ་ཁབ་ནང་ལོགས་བྱུང་ཡོད་པ། དེ་ནི་དེ་བཞིན་གྱི་མི་ཤི་རྨས་ཀྱི་ཐོག་ནས་ཡིན་ན་མང་པོ་ཅིག་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ལྟ་ཁ་ས་མེད་པ་དཔེ་འདྲ་ཆ་བཞག་ན་ཁུ་ཝེ་ཐི་རྒྱལ་ཁབ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་ཨ་ནི་ཅིག་ཨི་རན་གྱི་དྲག་རྒོལ་ཆེན་པོ་འདི་གི་འོག་ནས་ཁོ་རང་ཚོ་རང་ཉིད་ཀྱི་སྲིད་གཞུང་གི་དམག་མི་མང་པོ་ཅིག་རྨས་སྐྱོན་བཏང་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཅག་དེ་འདྲ་ཡིན་ན་ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཁྲོད་ནས། དེ་ནས་ནུབ་ཁུལ་ལ་ད་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་བའི་གི་རྟགས་མཚན་གསལ་ཤོས་དེ་ཨི་རན་གྱིས་ད་དགྲ་ལན་གྱི་དྲག་རྒོལ་ཆེན་པོ་བྱས་པའི་གི་ཁྲོད་ནས། དེ་ནས་ཁུ་ཝེ་ཐི་རྒྱལ་ཁབ་འདི་ཚོ་ནང་ལོགས་ཡིན་ན་ད་དེ་སྔོན་དྲག་རྒོལ་མ་ཕོག་ཡག་གི་དམིགས་བསལ་གྱི་དྲག་རྒོལ་ཞུགས་བསྡད་པ་འདི་འདྲ་གི་གནད་དོན་ཆགས་འོང་དུས་འདི་ཡི་གི་ཤེས་རྟོགས་ཐུབ་རྒྱུ་དེ་ཅི་རེད་ཟེར་ཙམ་པ། ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཨི་རན་གྱི་དམག་འཁྲུག་དེ་རང་བཞིན་གྱི་རྒྱ་སྐྱེད་ཆེན་པོ་ཅིག་གཏོང་གི་ཡོད་པའི་གི་གང་ལྟར་དེ་འདྲ་གི་ཛ་དྲག་གནས་ཚུལ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་གི་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན།